ན་མ་ཤྲཱི་བཛྲ་དྷརྨ་པཱ་ལ་ཡེ། ཚངས་པ་དྲི་ངད་ཁྱབ་འཇུག་དང་ནི་དབང་པོ་ཉེ་བར་འཛིན་པར་བྱེད། ལྷ་ཆེན་ཀུན་གྱིས་མངོན་པར་བསྟོད་པ་དཔལ་ལྡན་རྡོ་རྗེ་ནག་པོ་རྗེ། ལྷ་མིན་ཚོགས་དང་ལྷ་མ་ཡིན་བཅས་འདི་དག་མ་ལུས་བརླག་མཛད། ཧེ་རུ་ཀ་ཡི་ཁྲོ་བོའི་ཆོས་འབྱུང་འགྲོ་དོན་ཡོངས་ཀྱི་བདག་པོ་འདུད། ཁྲོས་པའི་ཞལ་གྱི་སྤྲིན་ནག་ཕྲིན་ལས་དམ་ཉམས་གློག་ཞགས་རྣམ་འགྱུ་ཞིང་། མཚན་གྱི་མྱུ་གུ་གངས་རི་མདངས་ལྡན་གིང་དང་སྲོག་གི་དགྲ་ལ་འབེབས། ལྕགས་ཀྱི་སྡེར་མོ་གནམ་ལྕགས་འབར་བས་ཉམས་པའི་ཚེ་དང་སྒྲུབ་བྱེད། སྲིད་ཕྱོགས་མ་ཞིག་སྔགས་སྲུང་ཚངས་པ་ནམ་མཁའི་རྭ་ཅན་མཛོད་ལ་འདུད། བདེ་ཆེན་དགྲ་བོའི་སྙིང་ཁྲག་སྲིན་པོ་མེ་ཏོག་གཟུགས་ཀྱི་ས་འཛིན་འདྲ། སྤྱན་གསུམ་སོགས་ཅི་བྱ་ངོ་མེད་སྟོབས་འཆང་འཇིགས་རུང་མཁའ་ལ་ལྡང་། ལས་ངན་བྱེད་པའི་སྤྱན་སྟོང་འཕྲོ་ལས་དམ་ཉམས་སྙིང་ལ་རྡོ་རྗེར། ཨེ་ཀ་ཛ་ཏི་ཏྲི་ཡང་མཐུ་ཆེན་དྲག་ཆེན་ནག་པོ་ཁྱེད་ལ་འདུད། ལས་ཆེན་མུན་པའི་ཀློང་ན་དྭངས་རབ་བོད་པའི་གཟུགས་དང་རྡོ་རྗེ་ནི། ལྷན་ཅིག་འབད་པའི་དྲག་ཆེན་རྡོ་རྗེ་དགྲ་བོའི་ཀླད་པ་འགེམས་མཛད་པའི། དྲག་ཆེན་ལས་ཀྱི་གཤེད་པ་མཆོག་དང་དམ་ཅན་མ་མོ་ལྔ་དང་། དཀོར་ནོར་སྲུང་བའི་སྐྱེས་བུ་ཀུན་ལས་རབ་ཏུ་དང་བའི་བདག་ཕྱག་འཚལ་གནོད་སྦྱིན་སྡེ་སྡེའི་རྒྱ་མཚོ་ཆེ་ལས་ཀུན་འདུས་ནོར་བུའི་མཆོག་སྦྱིན་པའི་རྣམ་མང་ཐོས་སམ། ལྡན་པའི་གཙོ་བོའི་ཐུགས་རྗེ་མཐིང་དཀར་རྣམ་པར་གཡོ་ཞིང་བྱམས་པའི་ཕྱག་གིས་ཉེར་མཛེས་པའི། དེ་དག་ཀུན་ལས་གུས་པས་འདུད་དོ་འབྲུ་ནོར་ལོངས་སྤྱོད་ཆར་ལྟར་ཕོབ། དཔལ་ལྡན་བླ་མའི་བྱིན་རླབས་སྤྲིན་བྲལ་ཡི་དམ་དངོས་གྲུབ་ཆར་ཆེན། མཁའ་འགྲོའི་ཕྲིན་ལས་འབྲས་བུ་གཡུར་ཟ་ཆོས་སྐྱོང་སྲུང་མའི་ར་བ་སྟེ། དུས་གསུམ་དགེ་བའི་བཀྲ་ཤིས་གཡང་གི་ཕུན་ཚོགས་ཕྱོགས་ལས་རྣམ་རྒྱལ། ཡང་དག་སྙིང་པོ་གྲུབ་པ་མཛོད། སྐྱབས་རྣམས་ཀྱི་མཐུན་འགྱུར་མཛོད།